པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་སྐུ་གཟུགས་བདེ་པོ་ཡིན་ཤག་རེད། ད་དེ་རིང་ངེད་ཀྱི་གསལ་བསྒྲགས་ཞུ་ཡས་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། ད་ང་ཚོ་2026ལོ་ལ། ལོ་འདི་ནང་ལོགས་ལ་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ་འདུག་བྱས་ནས་སླེབས་འགྲོ་ཡོད་རེད། སྔོན་འགྲོ་དེ་འདུག་བྱས་ནས་སླེབས་འགྲོ་ཡོད་རེད། ཡིན་དུས་ཙམ་པ་ལ་རྣམ་པ་ལྷན་རྒྱས་ཚོ་ཚང་མས་ཀྱི་ཨ་ནི་སོ་སོ་གི་སྲིད་སྤྱི་གཉིས་ད་འོས་མི་སུ་སུ་བླུག་དགོས་ཡོད་མེད་སོ་སོའི་སེམས་ནང་ལ་ཡོད་རེད། གྲ་སྒྲིག་ཡོད་ཤག་བརྩི་གི་ཡོད། ད་དེ་རིང་བདག་གིས་གསལ་བསྒྲགས་ཞུ་ཡས་དེ་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན། ད་ལྟ་ང་ཚོའི་གི་ས་གནས་རྒྱ་གར་ལྷོ་ཕྱོགས་ས་གནས་སྦེལ་ཀོབ་གཞིས་ཆགས་ལུགས་བསམ་མཉམ་འབྲེལ་ཚོགས་ཁང་ལ་ད་ལྟ་ང་ཚོ་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་འདུག་བྱས་ནས་ཆེད་ཕེབས་གནང་ཡ་རེད་ཤག་ཆེད་ཕེབས་གནང་ནས་ག་རེ་བྱེད་ཡ་རེད་འདུག་ལབ་པ་ཡིན་ན། ཨ་ནི་མི་མང་དང་ཐུག་འཕྲད་གནང་བའི་ཐོག་ནས་དྲི་བ་དྲིས་ལན་དང་བགྲོ་གླེང་གནང་ཡ་རེད་ཤག་འདིའི་གི་དུས་ཚོད་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་སྤྱི་ལོ་2026རེད། ཟླ་བ་དང་པོའི་གི་ཚེས་28ཉིན་རྒྱབ། ཉིན་གུང་ཉིན་རྒྱབ་ཆུ་ཚོད་2པའི་ཐོག་ལ་ལུགས་བསམ་མཉམ་འབྲེལ་ཚོགས་ཁང་ནང་དུ་ལ་འདུག་བྱས་ནས་མཉམ་འཛོམས་གནང་ཡ་རེད་ཤག་རྣམ་པ་ལྷན་རྒྱས་ཚོས་རྒྱབ་སྐྱོར་གནང་མཁན་ཚང་མ་དུས་ཐོག་ལ་ངེས་ཕེབས་ཡོང་བའི་གི་རེ་བ་གསལ་བརྡ་ཞུ་བཞིན་ཡོད། རྣམ་པ་ལྷན་རྒྱས་ཚོས་མ་གོ་མ་ཐོས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་གི་ཡིན་ན་ཨ་ནི་ཕེབས་རོགས་གནང་ཞུ་ཡ་ཡིན། ང་ཚོ་དེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལྷན་དུ་ཨ་ནི་དྲི་བ་བཀོད་ན་འགྲིག་གི་རེད། ཨ་ནི་བགྲོ་གླེང་བྱེད་ན་འགྲིག་གི་རེད། ང་ཚོ་ཚང་མས་ཀྱི་དམངས་གཙོའི་གི་ཨ་ནི་འོས་ཀྱི་ཐོབ་ཐང་དེ་ལོངས་སུ་སྤྱོད་ཡ་རེད་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་གཟུགས་ཐུགས་ཅག་གནང་གོ་ཨ་ནི་རྗེས་སུ་མཇལ་ཡོང་།